ནམ་གནས་ཁང་བླ་བྲེ་སོགས་ཀྱི་དབུས་དབུ་ཁྲིད་སོགས་བཀའ་འཁྲོལ་དུ་ཐོན་པའི་བླ་ཁག་རྒན་རིམ་ནས་འབོགས་པ་མ་གཏོགས། རང་གང་འདོད་དང་ངོ་ཆེན་སོགས་གང་ཡང་མི་བྱེད་པ་བཅས། གོང་གི་རྩ་བ་རྣམས་ལ་འགལ་བའི་ཉེས་པ་བྱུང་ན་དགེ་བསྐོས་དང་བགྲེས་པ་དང་བསྟུན་པའི་ཆད་པ་བཅད་པ་དེ་མི་དགོས་པར་ལོ་དྲུག་ལྷག་པ་བྱུང་ན་གྲྭ་པ་ནས་འབུད་པར་བྱེད། ངོ་ཆེན་རྒྱབ་ཤ་བདག་གཉེར་སོགས་བྱས་པ་བྱུང་ན་དེ་ཉིད་ལ་ཡང་ཆད་པ་གང་ཐོབ་པར་བྱེད། མདོར་ན་མཐོ་དམན་འབྲིང་གསུམ་ཀུན་གྱིས་རྒྱལ་བའི་བསྟན་པ་སྙིང་པོ་རིང་དུ་གནས་པའི་ཕྱིར་བཅའ་ཡིག་འདི་གཞུང་གསོལ་བར་མཛོད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་གཙུག་ལག་ཁང་རྣམས་ཀློག་པ་དང་ཁ་འདོན་གྱི་རྗེས་ལས་གནས་སུ་རྟག་ཏུ་དགེ་འདུན་མཐུན་པ་དང་དགེ་འདུན་དོན་ཡང་འགྲུབ་པར་ཤོག་བསླབ་པ་ནོད་པའི་དགེ་སློང་དང་དབེན་པ་དག་ཀྱང་སྟོན་པར་ཤོག་གཡེང་བ་ཐོབ་པ་སྤངས་ནས་ནི། སེམས་ནི་ལུས་ཐོབ་པར་ཤོག་ཅེས་དགེ་འདུན་གྱི་ཁྲིམས་སུ་བཅའ་བ་འདི་ནི་རྡོ་རྗེ་འཛིན་པ་ཤེས་རབ་སེང་གེའི་རྒྱུད། ཀུན་དགའ་དོན་གྲུབ་ལགས། འདིའི་དོན་བཞིན་དུ་ཐུགས་ཉམས་སུ་བཞེས་པའི་སྒོ་ནས་བསྟན་པའི་སྙིང་པོ་གསང་བ་འདུས་པའི་བསྟན་པ་སྤེལ་བའི་རྒྱུད་གྲྭ་སྐྱོངས་ཤིག་ཅེས་ལུང་བསྟན་དབུགས་དབྱུང་དང་བཅས་ཏེ་གནང་བའི་བཅའ་ཡིག་འདི་བཞིན་གྲུ་འཛིན་གཉིས་པའི་ཞྭ་མེ་སྒར་ཆེན་པོ་ཕོ་བྲང་པོ་ཏཱ་ལ་ནས་བྲིས། ཞེས་ཤུལ་ལ་རྒྱུད་སྟོད་གྲྭ་ཚང་གི་ཐང་ཀ་པ་མེ་འབྲུག་ཟླ་ཚེས་ལགས། ད་འདི་ད་ད་ལྟ་དེ་དགེ་འདུན་དམངས་ཀྱིས་ཚང་མ་གསན་པ་ནང་བཞིན་བྱས་གྲྭ་ཚང་གི་ད་བཅའ་ཡིག་དེ་ཆགས་བསྡད་ཀྱི་ཡོད་རེད། ད་གཙོ་བོ་གྲྭ་ཚང་དེ་ཉིད་ལ་ཡ་གལ་ཆེ་ཤོས་དེ་ད་གྲྭ་ཚང་དེ་ཉིད་ཀྱི་བསླབ་པ་སློབ་གཉེར་ཚུལ་བཞིན་དུ་གནང་ཡག་དང་ཨ་ནི་དགེ་འདུན་ནང་ཕན་ཚུན་མཐུན་ལམ་དང་ལྷག་པར་དུ་དགེ་འདུན་གྱི་ནང་ཁྲིམས་དེ་ཚུལ་བཞིན་དུ་སྲུང་དགོས་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ནམ་རྒྱུན་ཡང་གསུང་ཡག་ལ་སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་པ། དགེ་འདུན་གྱི་སྡེ་ཡང་དགེ་འདུན་གྱི་ནང་ཁྲིམས་ལ་རག་ལས་པ་ཅེས་གསུང་གི་ཡོད་རེད། འོ་དེ་གནད་འགག་དཔེ་མ་སྲིད་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་བྱས་བྱས་ལྷག་པར་དུ་ཁ་སང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་ཆེན་པོ་མཇལ་བཅར་གྱི་སྒང་ལ་ཡང་བཀའ་སློབ་མང་པོ་ཞིག་ཅིག་ཕེབས་པའི་ནང་ནས་ད་སྙིང་དོན་འདྲ་པོ་ཅིག་ངས་ད་ལན་དེ་ཅིག་ཞུས་ན་བསམ་བསམ་པ་བྱུང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡང་ཨ་ནི་བོད་རྒྱུད་སྟོད་གྲྭ་ཚང་དེ་ཉིད་དམིགས་བསལ་དང་རྒྱུད་སྟོད་གྲྭ་ཚང་དེ་ཉིད་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་བཀའ་སློབ་ཕེབས་གནང་གི། ཨ་ནི་བཀའ་སློབ་གསུང་བའི་ནང་དུ་གཙོ་བོ་དེ་ཡང་ཡོངས་འཛིན་དམ་པ་གཉིས་ཡང་ཨ་ནི་རྒྱུད་སྟོད་གྲྭ་ཚང་ཡིན་པ་དང་ཨ་ནི་རྒྱུད་སྟོད་གྲྭ་ཚང་དེ་ཉིད་ཀྱི་ཨ་ནི་དམིགས་བསལ་དང་ཨ་ནི་ཐུན་མོང་མ་ཡིན་པ་དང་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་ན་དེ་ཡིན་དུས་ཙམ་པ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་མི་ཚེ་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་བསླབ་པ་སློབ་གཉེར་གྱི་ཡར་རྒྱས་ལ་ཤུགས་རྒྱག་པ་ཡིན། དེ་ནང་བཞིན་བྱས་ཨ་ནི་ཁྱོད་རང་གི་བསླབ་པ་སློབ་གཉེར་ལ་ཡང་ད་ཤུགས་མུ་མཐུད་ནས་ཤུགས་རྒྱག་ཤོག་ཟེར་གྱི་བཀའ་ཅིག་ཕེབས་གནང་གི་འདུག་ད་གཙོ་བོ་དེ་ཡིན་དུས་ཙམ་པ་ལ་ཡང་གྲྭ་ཚང་དེ་ཉིད་ལ་ཡང་ཆོས་སྒོར་ཞུགས་པ་ད་ག་རང་གི་ཨ་ནི། སྐྱེ་བ་སྔོན་མའི་གི་ད་སྔོན་བསགས་ཀྱི་ལས་ད་དཔེ་མ་སྲིད་ཞེ་པོ་ཅིག་བརྟེན་ནས་ད་ཡོང་གི་ཡོད་རེད། ཨ་ནི་རྩ་བའི་ལམ་རིམ་གྱི་ཆེན་མོ་རྣམས་རྗེ་རིན་པོ་ཆེ་གིས་གསུངས་གནང་དུས་ཙམ་པ་ཐ་མ་དེ་ཡང་ཐུན་མོང་བའི་ལམ་སྦྱངས་སྔོན་དུ་སོང་ནས་མཐར་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པར་བྱའོ་གསུངས་ཡག་གསུངས་པ་རེད། ད་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་ཡང་གཙོ་བོ་ཉམས་བཞེས་བྱེད་ཡག་དེ་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བའི་ཉམས་སུ་ལེན་དགོས་པ་དེ། རྗེ་རིན་པོ་ཆེ་གིས་རེད་མདའ་བའི་ཤོག་དྲིལ་གྱི་ནང་ལ་ཡང་རེད་མདའ་བས་རྗེ་རིན་པོ་ཆེ་ལ་ཡང་དྲི་བ་ཞུས། དྲི་བ་འདི་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་ཞུས། རྗེ་བཙུན་འཇམ་དཔལ་དབྱངས་ནས་མར་ཕུལ་བའི་ད་ལན་དེ་མར་ཤོག་དྲིལ་གྱི་ནང་མར་གནང་ཡོང་དུས་ཙམ་པ་ལ་ཡང་རྗེ་རིན་པོ་ཆེ་གིས་ད་རྩ་བའི་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པ་དེའི་ནང་གི་གཙོ་བོ་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ། ཨ་ནི་ལྷག་པར་དུ་སྙིགས་དུས་ཀྱི་ཚེ་ཐུང་འདི་འདྲ་ཅིག་ལ་སངས་རྒྱས་དགོས་ན་ནི་ཡི་དམ་བོར། ད་ཡི་དམ་དང་ད་གསང་བདེ་འཇིགས་གསུམ་འདྲ་པོ་ཅིག་གི་དེ་འདྲ་གི་ཉམས་ལེན་ཅིག་མེད་ན་སྙིགས་དུས་ཀྱི་ཚེ་ཐུང་ཅིག་ལ་སངས་རྒྱས་མི་ཐུབ་པ་ཟེར་གསུངས་ཡོད་རེད། དེ་ནང་བཞིན་ལྷག་པར་དུ་ལམ་རིམ་གྱི་འགྲེལ་པ་ཚོའི་ནང་ལ་མྱུར་བ་མྱུར་བ་མདུན་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད་གསུངས་ཡག་གི་མྱུར་བ་མྱུར་བ་གི་འགྲེལ་བཤད་སྐྱོན་སྟངས་གཅིག་ལ་ཡང་མྱུར་བ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་བྱ། མྱུར་བ་གཉིས་པ་དེ་ལྷག་པར་དུ་ལོ་གསུམ་ཕྱོགས་གསུམ་ནང་ལ་ཡང་སངས་རྒྱས་ཐུབ་ཡག་གི་ད་ཡི་དམ་གསང་བདེ་འཇིགས་གསུམ་གྱི་བདེ་གསང་འཇིགས་གསུམ་གྱི་ཉམས་ལེན་ཡ་མ་བྲལ་བ་བྱུང་ན་དེ་འདྲའི་གི་བསླབ་པ་ཅིག་ད་ག་རེ་ཟེར་དགོས་རེད། དེ་གི་སྙན་བརྒྱུད་ཀྱི་ནང་ལ་ཡང་བྱིན་རླབས་ཀྱི་ཚན་ཁ་འབར་བ་ཅིག་གསུངས་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་འཛམ་བུ་གླིང་འདིའི་ནང་ལ་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་བླང་ཡག་དེ་ཡི་དམ་གསང་བདེ་འཇིགས་གསུམ་གྱི་ཉམས་བཞེས་དཔེ་ཁོ་རང་ཁྱོན་ནས་ཆད་ལྷག་མེད་པའི་ཉམས་སུ་བླང་ཡག་ཅིག་ད་བཙལ་དགོས་བྱུང་ན་ཧ་ལམ་ཧ་ལམ་གྲྭ་ཚང་འདི་འདྲ་བོ་ཅིག་མ་གཏོགས་ཧ་ལམ་དཀོན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དེ་འདྲའི་ཅིག་ལ་ཡ་ད་ཡི་དམ་གསང་བདེ་འཇིགས་གསུམ་གྱི་ཉམས་ལེན་བྱེད་སྟངས་དེ་རྣམ་པ་ཚོ་དེ་འདྲའི་གི་གོ་སྐབས་རག་པ་དེ་ཞེ་པོ་ཅིག་ད་དངོས་གནས། རྣམ་གྲོལ་དོན་དུ་གཉེར་བ་ཐར་པ་དོན་དུ་གཉེར་བ་ཅིག་དང་ལྷག་པར་དུ་ད་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་མཁན་གྱི་ཅིག་ལ་ཡང་ད་དེ་ལས་ལྷག་པ་ཅིག་ད་འགྲོ་ས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་ལྷག་པར་དུ་དགེ་འདུན་གྱི་ད་ཁྲིམས་བཞེས་ཡོང་དུས་ཙམ་པར་ཀུན་སློང་དེ་ལ་ཡང་གཙོ་བོ་ད་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པའི་བསམ་པ་བཟང་པོ་ཀུན་སློང་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན། དེ་འདྲའི་ཅིག་གི་ཀུན་སློང་གི་སྒང་ནས་ཡོད་པ་ཡིན་ན་དེའི་ནང་ལ་བསླབ་པ་སློབ་གཉེར་གནང་ཡག་ཡིན་ནའི་ལས་དགེ་འདུན་གྱི་ཁྲིམས་སྲུང་གནང་ཡག་ཡིན་ནའི་སྐུ་ངལ་ཁྱོན་ནས་ཡོང་གི་མ་རེད། བྱས་ཙང་ཀ་ད། དེའི་ཆོས་སྤྱོད་དེ་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ཡག་དེ། ལྷག་པར་དུ་དགོངས་པ་དེའི་ནང་ལ་ཡང་བཞེས་ཡག་དེ་གཙོ་བོ་གཙོ་བོ་ད། ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་ཉམས་སུ་ལེན་ནས་ཨ་ནི་རྣམ་གྲོལ་དོན་དུ་གཉེར་ཡག་ཅིག་ད་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་འདུག་བ། འོ་དེ་འདྲའི་ཅིག་རྣམ་གྲོལ་དོན་དུ་གཉེར་བ་དང་ད་ལྷག་པར་དུ་མངོན་པར་རྫོགས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་བློ་དེ་ཡོད་པ་ཡིན་ན། དེའི་ནང་བསླབ་པ་སློབ་གཉེར་གནང་དགོས་བྱུང་ནའི་དཀའ་ལས་མེད་པ་བྱས་ན་འཛིན་གྲྭ་ཕེབས་ཡག་ཚོ་དང་ཆོས་གྲྭ་ཕེབས་ཡག་ཚོ་དང་དེ་ཚོ་ལས་སྐུ་ངལ་ཡོང་གི་མ་རེད། ཨ་ནི་སྒྲིག་ལམ་སྲུང་ན་ཡང་ལས་སྐུ་ངལ་ཡོང་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་ཡོད་དུས་མང་གི་ཨ་ནི་ཚང་མས་ཀྱི་ཐུགས་ལ་ཡང་འཇགས་པ་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་གཅིག་ལ་ཡང་ད་རང་གཞུང་གི་ཆོས་མཁན་རིན་པོ་ཆེ་གསུངས་པ་ནང་བཞིན་བྱས་བྱས་བཤད་པ་ཞུས་བྱས། ད་ལྟ་དེ་དང་གཙོ་བོ་གཙོ་བོ་འདུས་སྡེ་གྲྭ་ཚང་གི་ད་གཙུག་རྒྱན་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ལ་ཡང་སྙུང་གཞི་དེ་ད་ལན་སྙུང་གཞི་དེ་དང་རྐྱེན་ངན་བར་ཆད་ཆེན་པོ་ཅིག་བྱས་ནས་སྙུང་གཞི་ཡོད་དུས་འདིར་བཞུགས་བླ་མ་ཡི་དམ་དགེ་འདུན་ཆོས་སྲུང་དང་བཅས་པའི་ཚང་མས་ཀྱིས་ཨ་ནི་ཐུགས་སྨོན་སྐྱབས་འཇུག་ལན་གཅིག་ལན་གཉིས་མ་ཡིན་པར་ཨ་ནི་བོད་སྐོར་ལན་བརྒྱ་ཕྲག་དང་བརྒྱ་ཕྲག་བྱས་ནས་